གི་རང་བཞིན་ཅན་གི་ལུས་སྦྱང་ཁེར་མ་བོ་ན་འཛམ་གླིང་གི་རང་བཞིན་ཅན་གི་རྒྱུད་ཁག་གསུམ་ཡོད། དེ་ལྟར་གི་དེ་འུ་ཅག་གི་གེ་སར་རྒྱལ་པོ་དེ་ལྷ་མིན་ན་འུ་ཅག་ལ་ཡར་ཡར་ཞིབ་ཅིག་བཏང་དུས་ཐ་ཚོད་ཁྱོང་ཆེན་གོ་ལོང་རེད་ད། ཡར་འགྱོ་ཁ་ཉིན་ཤེས་ནི་མ་རེད། དེའི་ཐ་ད་ད་སྔ་ཡན་ཆོད་དུ་བྱ་བ་སྒྲུབ་ནོ་བྱས་རྗེས་བཞག་ནོ་དེ་མདོ་དབུས་ཁམས་གསུམ་ན་མང་བོ་ཡོད་ནི་རེད། གེ་སར་གི་ལས་ཀ་བྱེད་མཁན་ཐམས་ཅད་དེ་མཐུན་སྒྲིལ་གཅིག་གྱུར་ཡིན་ནི་རེད། ཨ་ཕ་འཇམ་དཔལ་རྒྱ་མཚོ་དང་ཨ་མ་ཡང་ཁོང་གི་རྗེས་སུ་འབྲངས་ནས་ཐམས་ཅད་ཁ་མཐུན་ཁོག་མཐུན་ཡིན་ནི་རེད། ད་ཨ་ཕ་མར་གཅིག་རང་གི་ལ་ཁ་མཐུན་ཁོག་མཐུན་ཡིན་ནི་རེད། ཡུས་ཧྲུའུ་གི་ས་ཆ་ནས་མཚོན་སྐད་ཆ་ད་ལྟ་འདི་བར་འདི་ནས་འདན་མ་འཇམ་དབྱངས་ཚུལ་ཁྲིམས་ཟེར་གོ་ནོ་ད། ད་འུ་ཅག་གི་སོང་ད་ཁྱེད་རང་དེ་ག་ན་ཆོས་སྐྱོང་བཀྲ་ཤིས་ཟེར་གོ་ནོ་འདི་མོ་མང་བོ་གི་ཁུར་རྣམ་པ་གི་བྱས་རྗེས་མང་བོ་བཞག་མྱོང་བ་དེ་མགོ་ལོག་གི་མཚོན་སྐད་ཆ་ད་པདྨ་གཏུམ་པོ་སྤྲུལ་སྐུ་བསྟན་གཉིས་ལ་སོགས་པ་དེ་ཐམས་ཅད་ཀྱི་མཛད་རྗེས་གལ་ཆེན་བསྐྲུན་ཡོད། རྒྱུ་མཚན་དེའི་སྟེང་ནས་ངས་ཟེར་རྒྱུ་ཟེར་གོ་ནོ་དེ་ཆི་ཟིག་ག་དེ་ཟེར་ཟེར་དུས་ཐ་ཚོད་དེ། ད་ཕལ་ཆེར་དོ་ཚིགས་ཀྱི་ལོ་མཇུག་དང་སང་ཕོད་ཀྱི་ལོ་སྟོད་འདི་འཛམ་བུ་གླིང་གི་རིག་གཞུང་གི་ནང་ང་དེ་གི་དངོས་པོ་མ་ཡིན་པའི་རིག་གཞུང་ཤུལ་བཞག་དང་གེ་སར་ལ་ད་ལ་ཐེ་ཐུབ་ཀྱི་རེད་བསམ། དེ་ཁྱེད་རྣམ་པ་ལ་ཡང་འཕྲིན་བརྡ་ཅིག་བཏང་ནི་ཡིན། དེ་སོང་དུས་ཐ་ཚོད་ངར་ཅིག་ཤོག་བུ་མཐོང་པར་གི་མཐོང་ཤོག་བུ་ཀུན་མོ། དེ་ནས་ད་གེ་སར་གི་རྣམ་ཐར་ཚོགས་པ་རེད། དེ་གི་གེ་སར་གི་ཞིབ་འཇུག་རེད། གེ་སར་གི་ཞིབ་འཇུག་གི་བྱ་བའི་ཐད་ནས་མཉམ་པར་འཇོག་དགོས་ས་ཟིག་ང་རང་ཚོ་ལ་ཡོད་ནོ་དེ། འབྱུང་བ་ཐམས་ཅད་ཀྱི་ཨ་ལ་ལ་མོ་ཨ་ལ་ལེ་ཟིག་མགོ། ད་མགོ་སྔ་མ་བར་ཐོག་དྲུག་མེད་ནི་ཟིག་ད་ད་འབྱུང་བ་འབྱུང་བ་རེད། ཡི་གེ་མི་ཤེས་ནི་རེད། འབྱུང་བ་ཡ་མཚན་ཅན་ཡོད་ནི་རེད། དེ་ཐམས་ཅད་ཧྲག་དེ་ཧྲག་ཟེར་དགོས་རེད། ད་ད་མདོ་དོན། ཕྱག་ན་རྡོ་རྗེ་ཆི་ཟེར་ཟིག་དེའི་ཐ་ཚོད་དེ་དེ་གི་སོང་ད་ལག་ན་ཆི་ཟེར་ཟིག་དེ་ཐོ་ཟིག་སོང་དེའི་ཐོ་གི་ནང་ནས་གཅིག་གི་བ་དེ་གི་ལྷ་ཕྲུག་ཐུབ་པ་ཀ་ཧུ་ནི་ཧ་ར་སོང་སྐབས་དྲིས་ནང་གི་བ་དེ་མོ་ཅན་པོ་ཟིག་དེའི་རྒྱ་རིགས་བློ་མཐུན་ཐམས་ཅད་དེ་ཅན་པོ་དེ་ཡ་མཚན་ཆེ་གི། ད་ཁོ་རང་ཚོ་ཡག་པོ་རེད། སྒྲུང་མཁན་ཡག་པོ་རེད་ཟེར་རེད། འོ་ཡ། སངས་རྒྱས་ཀྱི་ཆི་ཟེར་ཟིག་དེའི་ཐ་ཚོད་དེ་བཀའ་མི་འགྱུར་བ་སོང་ད་ཁྱེད་རང་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ལྟ་བུ་ནང་འགྲིག་བསྡད་ཡོད་ནི། གོ་གི་མོ་ཐེག་པ་རིམ་པ་དགུ་བོ་ད་གཉིས་ཀ་ཕ་ཁ་བྲལ་དང་ཆོག་འདི་དུང་ཟིག་འདི་ཐ་དེ་ཧྲ་ནི་མ་རེད། དེ་ཧྲ་ནི་མ་རེད། དེ་ཆོས་ལུགས་པ་གི་ཤན་ཞིག་སོང་ཟིག་ཟེར་གོ་ག་ངས་ཁྱེད་རྣམ་པ་ཞུ་རྒྱུ་ཟེར་གོ་ནོ། འུ་ཅག་གིས་ད་སྔ་ད་རུང་སོང་ཡག་པོ་ལས་མ་ཐུབ་ཡོད་ཟེར་གོ་ནོ། ཁྱེད་རྣམ་པ་སུ་ཡིན་ན་འཇོན་ཐང་རེ་ཡོད་ན། སངས་རྒྱས་ཀྱི་བསྟན་པ་དར་བ་དང་སེམས་ཅན་ལ་བདེ་སྐྱིད་འབྱུང་བ་དང་རང་རེ་གྲོགས་པོ་ཐམས་ཅད་ཀྱི་ཁ་གསོ་བའི་ཐབས་ཡིན་ན་ཆོག་གོ། གེ་སར་གྱི་ཆི་ཟེར་ཟིག་སྔོན་གྱི་བླ་མ་འཇུ་མི་ཕམ་ལྟ་བུ། སུམ་པ་ཡེ་ཤེས་དཔལ་འབྱོར་ལྟ་བུ། ད་ལྟའི་སུམ་ཅུ་གི་ཚོང་དུ་ཁྱེར་བོད་ལྗོངས་ཀྱི་ས་ཆ་ལྷག་པར་དུ་ཆེས་བྲག་དཀར་དགེ་བཤེས་བློ་བཟང་སྙན་གྲགས་ལྟ་བུ་ལ་སོགས་པའི་གེ་སར་གྱི་ཚོང་དུ་ཁྱེར་ནོ་དེ་གི་གསོལ་ཀ། ད་རུང་དེ་མི་ཚིག་གི་ན་འུ་ཅག་གི་སོང་སྤྲུལ་སྐུ་ཀུན་བཟང་ཉི་མ་གི་གེ་སར་གྱི་སྒྲུབ་ཐབས། གང་བ་མི་ཚིག་གི་ཡག་པོ་ངས་ཟེར་མོ། འོ་ཡ། ཐེག་པ་རིམ་པ་དགུ་བོ་རྣམ་གཞག་གང་ཡིན་ན་སོང་ཆོས་ཀྱི་བདག་གི་མེད་ན་ཅང་པོ་ཆ་ག་སོང་མ་ཡིག་གི་སོང་དུ་ཁྱེད་རང་གེ་སར་གྱི་མཁས་དབང་ཐམས་ཅད་ཀྱི་ཁྱོད་ཟིག་མི་ལོ་ནི་ཕལ་ཆེར་དུ་ལམ་ཚང་གི་ནང་བཞག་བཏང་རེད། གོ་ག་མགོ་ང་ལ་ཁྱོད་ཟིག་མ་ནི་ཨའི་དགའ་མོ་ཟིག་ཁ་ལི་འདི་ད་དུ་ར་བ་ཡ་ཟི། དེ་གི་སོང་ངོ་ཅན་གཉེར་མ་མང་དུ་དུ་ན་དུ་དཔའ་ལེན་མཁན་ཁུར་བོ་ནི་རི་ཟོང་དུ་འུ་ཅག་བོད་ཆ་དཔའ་ལེན་མཁན་དུ་ཇེ་ཚོགས་ཇེ་ཚོགས་དེའི་ཚོགས་ས་ཉེ་ས་ནི་དུ་དཔའ་ཡོད་རེ་རེད། ཡག་པ་ལེན་མར་ཤོབ་བཤད་འདུག་མི་ཟིག་ཡག་པ་ལེན་འདི་ཐ་ཚོད་དེ་དཔའ་ཁེར་ཟིག་ལངས་འདི་ལུས་རྡུབ། རྫོགས་མེད་ཟིག་ཡེ་རྒྱུ་འདྲ་ཡག་ཡག་ལེན་རྒྱུ་འདྲ་ད་བོད་ཆ་གི་སོང་། མ་ཎི་དང་ཨ་མ་དང་ཆི་ཟིག་མ་ཟིག་ད་མ་ཐ་ཀམ་པར་ཀ་ནི་འཁོར་ལོ་ཆ་ག་ལྷ་ན་དཔའ་ལངས་འདི་ཐ་ཚོད་ཙོག་ས་ཙོག་ས་ནི་ལེན་གྱི་རེད། གོང་མ་ཡག་ས་ནི་ལེན་གྱི་མ་རེད། རིས་སེ་ཐུ་ཚོད་ཅིག་ཅང་ཕྱག་འཚལ་ཡིན་འགྱོ་ཁོང་འདྲ་ན་ཧམ་ཐེད་ད་ཡོང་འདི་འདྲ་འདྲ་ལར་གི་འདྲ་གི་ཤེར་ཏི་ཡིག་ད་ཡོང་འདི་འདྲ་འདྲ་ཚེ་ཕྱི་མ་བརྫིས་ཏེ་ཁྱེད་རང་བཟོ་གི་སོན་ད་ངོམ་ཁྱོད་ཟིག་ག་མ་ལྷག་འདི་འདྲ་འདྲ་དུ་མོ་ཏག་ཏག་བརྫིས་ནི་མིན་གི། དེའི་སོང་དུ་ཁྱེད་རང་འཇའ་དང་འོད་དང་ཐིག་ལེའི་གུར་ཁང་གི་ནང་ན་སོང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྒྲོལ་མ་འགྱོ་གི་དུ་མོ་ཁེར་ཟིག་ལེན་གྱི་མ་རེད། ད་ཁྱོད་ཚོང་དུ་ཁྱེད་རང་ངར་གཅིག་རང་གི་ཞྭ་གཅིག་གི་བ་ན་རང་གི་བ་ན་རུ་ཁོ་རང་སྐྱེས་ན་རང་རིག་འཛིན་མང་གི། ཁོ་རང་མེད་པའི་རྒྱུ་རྫས་དེ་མྱི་གཞན་ན་བཙལ་ན་གསེར་གི་དཀོན་ཟེར་གྱི་ཟིག་སྒར་གི་ཁྱེར་བཤད་རྒྱུ་ངོ་མི་རྫས་དེ་མྱི་ལག་ཟིག་ག་བཞག་དུས་ད་ཚོད་དེ་འུ་ཅག་རིག་གནས་དེ་མེད་པ་ཤུལ་བཞག་བཟོ་རན་འདུག་ད། འོག་མ་ན་རང་དེ་ཕྱིས་སོང་དུ་ཁྱེད་ངར་གཅིག་གི་གྲོགས་པོ་བཟང་བོ་ཟིག་འདི་བར་དུ་ན་མ་ལེན་ལོང་ཟེར་གྱི་ཟིག་གོ། ཧེ་རིག་གི་བློ་མཐུན་ཟེར་དུ་ང་རང་གི་གྲོགས་པོ་བཟང་བོ་ཡིན་ད། ད་དེ་སོང་མགོ་ཚེམ་ཟིག་ག་བཅར་ནི་བོད་རིག་པ་ཞིབ་འཇུག་ད་ཧུ་ཧུ་གི་བོད་རིག་པ་ཞིབ་འཇུག་དུ་མི་དགོས་ནོ་ངོ་མི་ཅང་གི་དེ་ནང་དོན་ཅི་ག་བ་མར་དུ་དུང་ཟེ་དེ་གི་ཁིར་གཅིག་གིས་ད་དེ་གི་སོང་ལག་རྩལ་གྱི་ཐོབ་ཐང་ལེན་ཁ་ཡི་དུམ་ཏག་ཏག་ཡིན་ནོ་རེད། གེ་སར་དུ་མོ་ལོག་དོན་རེད། དེ་རིང་ཁ་རྩང་གེ་སར་མི་ཤེས་ནོ་གེ་སར་བཤད་གེ་སར་འཁྱོག་བཤད་ཡིན། དེ་གི་དུ་ཕ་ཡོད་ན་ལར་གིན་ཅིག་བརྗོད་རྒྱག་ནི་མ་རེད། དེ་གི་ད་ཅིག་རེད་ཅང་མི་དུས་དེ་དུམ་ཏག་ཏག་ལོག་འགྱོ། ཁྱེད་ཅིག་གི་དེའི་རྒྱུ་མཚན་གི་དབང་གི་ངེས་ཟིན་ནོ་ལྗོངས་ཏག་ཏག་ཨ་ལ་ལ་མོ་ཨ་ལ་ལེན་གི་དྲག་གི་ད། ད་སོང་དུ་ཁྱེད་རང་དཔེ་མཚོན་ག་ཅི་ད་བྲག་དཀར་དགེ་བཤེས་བློ་བཟང་སྙན་གྲགས་ཟེར་གོ་ནོ་དུ། འོ་ཡ་གསར་མའི་སོང་དུ་ཁྱེད་རང་འབྲས་སྤུངས་དགོན་པ་གི་ནང་ན་བཞུགས་ཡོད་དུས་ཐ་ཚོད་དེ་འཇུ་མི་ཕམ་ད་གཙོ་ད་རེད། དུ་མི་གོ་མཁས་དབང་ཆེན་པོ་ཟེར་རེད། ཨ་མདོ་དགེ་བཤེས་འཇམ་དཔལ་རོལ་བའི་བློ་གྲོས། བྲག་དཀར་དགེ་བཤེས་བློ་བཟང་སྙན་གྲགས། དེ་གི་སོང་དུ་ཁྱེད་རང་ནུ་སོག་མཁན་པོ་གི་སྐུ་གོང་མ་གྲུབ་ཆེན་ལས་རབ་གླིང་པ་གསུམ་པོ་དུ་རིགས་གསུམ་མགོན་པོ་རེད། གོ་གི་མོ་སྤྱན་རས་གཟིགས་གི་རྣམ་འཕྲུལ་རེད། དེ་སང་གི་སོང་ནས་གསར་མ་གེ་སར་མེད་གི་གསར་མ་གེ་སར་ལྷ་མེད་གི་ན་གསར་མའི་མགོན་ཆོས་སྡེ་ལྔ་ཨ་ན་མ་ནས་གེ་སར་གི་སྒྲུབ་ཐབས་བརྩམས་བཏང་ཡོད། དེ་ལྟ་བུ་ཡོད་ནི་རེད། གོ་ག་རྙིང་མའི་སོང་དུ་ཁྱེད་རང་སྤྲུལ་སྐུ་ཀུན་བཟང་ཉི་མའི་གསུང་གི་གེ་སར་གི་སྒྲུབ་ཐབས་དུ་དར་ཁུག་གི་མགོན་པོ་ཚོགས་བདག་ཟེར་ཟིག་ཡོད། དེ་ཕལ་ཆེར་ཚོགས་བདག་ཟིག་གི་ཆེ་ཆུང་ཡོད། ཡ་མཚན་ཟིག་ཡིན། འུ་ཅག་གི་ལྡུམ་མདའ་དགོན་པ་ན་ཤར་དུས་ཚེས་པ་15་ཅིག་འདོན་གྱི་ཡོད། དེ་དེ་གི་དུ་མོ་ཆེན་པོ་ཟིག་ཡོད་ནི་སྤྲུལ་སྐུ་ཀུན་བཟང་ཉི་མ། དེ་གི་སོང་བླ་མ་དགེ་གཏེར་གི་སོང་སློབ་བརྒྱུད་རེད། དེ་དེ་མི་ཚིག་གི་གསུང་དུ་ཁྱེར་ང་སང་དཔལ་ཡེ་སང་གི་དཔལ་ཡེ་མཆོག་སྤྲུལ། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་རེད། དཔལ་ཡེ་མཆོག་སྤྲུལ་གི་གེ་སར་གི་གསུང་བ་ཅིག་འདུག་ད་ད་དུ་གི་ཚན་པ་གཅིག་མི་མེད། ད་ད་དེ་འདྲ་བའི་སྙན་ངག་ལོ་རྒྱུས་ཀྱི་སྟེང་ནས་བཤད་སྐད་ཅིག་ད་ངས་ཐམས་ཅད་གི་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་ནས་འུ་ཅག་གི་ལེགས་བྲིས་དཔལ་གྱི་བདག་པོ་གསེར་གྱི་མངལ། ལྷ་ཡི་བླ་མ་གླང་དྲུང་དཔལ་གྱི་མགྲིན་ཟེར་གོ་ནི་དེ་གི་ནི་སྒྲོལ་མ་ལེགས་བྲིས་མའི་བསྟོད་པ་འདྲ་འདྲ། ད་དུ་གི་འུ་ཅག་གི་གསུང་དུ་ཁྱེར་རུང་ད་རིག་གི་དེའི་ཆི་ཟིག་རེད་ཀྱི་དེའི་ཐ་ཚོད་དེ། འུ་ཅག་གི་གསུང་དཔལ་ཡེ་མཆོག་སྤྲུལ་ཚང་གི་གསུང་ནས་གེ་སར་གི་གསོལ་ཁ་འདྲ་འདྲ། དེ་མོ་གི་གསུང་དུ་ཁྱེར་རུང་རྩོམ་ཡ་མཚན་ཅན་ཡོད་ནི་རེད་གོ་ག་ཁྱེད་ཅིག་ལྟོས་ད་དཔལ་ཡེ་མཆོག་སྤྲུལ་གི་དེ་མོ་གསུང་ཡོད། དེ་ད་དེ་གི་ཀརྨ་པ་ཀརྨ་པ་ཡོད་ཀྱི་བཀའ་བརྒྱུད་པ་ལ་ཡོད་ནི་མ་རེད་ཟེར། བཀའ་བརྒྱུད་པ་གི་ད་དེ་མྱིང་མ་ཏག་ཏག་ཟེར་མི་གེ་སར་ཟིག་དགོས་ནི་མ་རེད་ཀྱང་བོ། ཀརྨ་པག་ཤི། གོ་མོ་ཀརྨ་པག་སྐྱི་ཟེར་གི་ད་ངར་སྐྱི་པག་སྐྱི་ཟེར་གི་ཡོད་དེ། པག་སྐྱི་ཟེར་གོ་ནོ་པག་ཤི་ཟེར་གོ་ནོ་པག་ཤི་ཟེར་གོ་ནོ་དེ་སོང་སོག་པོ་གི་ཡུལ་གི་དགེ་རྒན་ཆེན་པོ་གི་མྱིང་ཟེར་མོ། ད་ལྟ་དེ་སོག་ཡུལ་གི་མྱིང་ཐོག་གི་ད་འདྲི་དེ་གི་སོག་པོ་ཅིག་ད་ཀརྨ་པག་ཤི་གསུང་ནི་གེ་སར་གི་གསུང་དུ་ཁྱེར་བ་སྲོལ་གཅིག་ཆེན་པོ་ཡོད། བཀའ་བརྒྱུད་པ་ལ་ཧ་ཅང་ཇོ་ནང་བ་ལ་ཡང་མེད་ཟེར་ནས། ཇོ་ནང་བ་གི་ཡང་གསུང་དུ་ཁྱེར་རུང་བླ་མ་ཀླུ་བྲག་གི་གསུང་ནི་ཡང་གེ་སར་གི་སྲོལ་གཅིག་ཆེན་པོ་ཡོད། དེ་རྗེ་མི་ཕམ་གི་ཆི་བཤད་གི་འདུག་དེ་གི་ད་གེ་སར་གི་ཆི་ཟེར་གྱི་ནང་པ་སངས་རྒྱས་ཀྱི་བསྟན་པ་དང་ཟུང་དུ་འབྲེལ་ནས། གསུང་གེ་སར་གྱི་སྒྲུབ་ཐབས་དང་གསོལ་ཁ་དང་གསོལ་མཆོད་ཀྱི་སྐོར་དུ་བཤད་ན། རྒྱལ་ཁབ་ཕྱི་ནང་གཉིས་ན་ཆེས་ཤིན་ཏུ་མང་བོ་ཟིག་ཡོད་ནི་དེ་ཐམས་ཅད་མྱུར་སྐྱོབ་བྱེད་རྒྱུ་དེ་ཤིན་ཏུ་གལ་ཆེ་བ། ངས་དེ་རང་འབོད་སྐུལ་གཅིག་བཏང་ནས་དེ་ཆི་ག་རེད་ཟེར་དུས་ཐ་ཚོད་དེ། ད་སྐབས་ད་ང་རང་གེ་སར་གྱི་ལས་ཁུངས་ནང་ན་ཡོད་ནི་མ་རེད། དེ་གི་ནི་སོང་གེ་སར་གྱི་ལས་ས་ཁྱེར་ནི་མ་རེད། དེ་གི་ཅིག་ལས་ཁ་ཡིན་ན་དེ་གི་སོང་ཡང་ལས་ལུགས་ཁོ་ལྟ་བ་ཡང་ཁ་ཁ་ལོག་སོང་རྒྱུ་དེ། ད་མདོ་དོན་ཁྱེད་རྣམ་པ་ཐམས་ཅད་ཀྱི་གོ་སྐབས་ཡོད་ན་ལྗོངས་ཡིག་ཧི་རྒྱུ་རག་གི་ད། ད་ལྗོངས་ཡིག་དེ་ན་དེ་ཅང་དཀའ་གི་ཆེ་གི་རེད། དེའི་ནང་ན་ད་དེ་གི་རྒྱ་འབུད་རྡུང་གསུམ་ཡིན་ལུགས། གར་ཡང་ཐུགས་གསུམ་རྒྱག་ལུགས། རྣམ་པ་སྣ་ཚོགས་ཡ་མཚན་ཅན་མང་བོ་ཡོད་ཀྱི་རེད། གོ་ག་ཚོད། ད་གི་དེ་གཅིག་རེད། གཉིས་རེ་ཆི་ཟེར་ཟེར་དུས་གེ་སར་དཔྱད་རྩོམ་གི་སྐོར་ལ་དཔྱད་རྩོམ་པ་དཔྱད་རྩོམ་གཏོང་མཁན་གི་གེ་སར་གི་ད་མཁས་པ་མང་བོ་ཡོད། དེ་གི་གེ་སར་གི་སྒྱུ་རྩལ་གཞན་དག་གི་སྐོར་ཡོད། མདོར་ཧྲིལ་གྱིས་དྲིལ་ན་ངས་དེ་རིང་ཟེར་རྒྱུ་དེ་བོད་སང་ནང་པ་སངས་རྒྱས་པའི་ཆོས་ལུགས་གཙོ་བོ་བྱེད་པའི་གསུང་དུ་ཁྱེར་རུང་ཐུན་མོང་གི་རིག་གནས་ཉི་མ་ལྟ་བུའི་གསུང་དུ་ཁྱེར་རུང་ཐུན་མོང་དང་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རིག་གནས་10་ཐམ་པ་དེ་ཉི་མ་ལྟ་བུ་ཟིག་ཡོད་རུང་གི་ལ། ད་ལྟ་འཛམ་བུ་གླིང་གི་སྟེང་ན་མིང་གྲགས་ཆེ་བའི་བོད་པའི་རིག་གནས་དང་བོད་པའི་ནང་གི་ཀྱང་འབྲོག་མིའི་རིག་གནས་ཟིག་ག་ཁྱད་པར་ཅན་ཟིག་ནོ་གླིང་གེ་སར་རྒྱལ་པོ་རེད། ང་གེ་སར་སྒྲུང་དེ་གི་ཞིབ་འཇུག་ཡེད་ཁུལ་བསྡད་ནི་གི་ངས་དེ་གི་དེ་ཁྱེད་རྣམ་པ་ཐམས་ཅད་དུ་བྱིན་རླབས་གཉའ་འཇོག་ཟིག་དགོས་གི་བཙན་བཙན་ན་དེ་ཨུ་ཚུགས་ཨུ་ཚུགས་དེ་ནི་མིན་ད། དེ་ཁྱེད་རྣམ་པ་ཐམས་ཅད་ཀྱིས་དེའི་ཐད་ད་ཐུགས་ཁུར་ཟིག་ཡེད་རྒྱུ། གེ་སར་གཅིག་ནས་མྱི་ཡེད་རྒྱུ། ཡང་གེ་སར་གི་སྒྲུང་འདི་སོང་དུ་ཁྱེར་རུང་མདོ་དབུས་མཐོ་སྒང་གི་སྟེང་ནས་བྱུང་ནས་སོང་གཙང་གསུམ་འབྱུང་ཁུངས་ནས་དར་ནོ། འོ་ཡ། གེ་སར་གི་སྐོར་གི་སོང་དུ་ཁྱེར་རུང་ལོ་རྒྱུས་ཐམས་ཅད་དང་མཁས་དབང་ཐམས་ཅད་ཀྱི་མཉམ་འཇོག་བཏང་ནོ་དེ་མུ་མཐུད་དུ་མཉམ་འཇོག་རེ་ཡེད་རྒྱུ། གེ་སར་གི་སོང་སྒྲུང་མྱུར་སྐྱོབ་བྱེད་རྒྱུ་དང་ལྷ་ན་གེ་སར་གི་སྒྲུབ་ཐབས་ཐམས་ཅད་ཀྱང་མྱུར་སྐྱོབ་དང་དེ་ཐམས་ཅད་ཀྱི་སྟེང་མཉམ་པར་དུ་བཞག་ན། དེ་གི་དེ་ད་ཆི་ཟེར་གྱི་དེ་བླ་མ་མི་ཕམ་གི་གསུང་ན་འཇམ་དཔལ་སྒྱུ་འཕྲུལ་དྲ་བའི་ནང་ན། ཆི་ཟིག་རེད་ཟེར་དུས་ཐ་ཚོད་དེ། ཤེས་རབ་རལ་གྲི་མདའ་གཞུ་ཐོགས། ཉོན་མོངས་མུན་སེལ་གཡུལ་ངོ་སེལ། དཔའ་བོ་བདུད་དགྲ་བདུད་འདུལ་བ། བདུད་བཞི་འཇིགས་པ་སེལ་བར་བྱེད་ཟེར་རེད། དེ་གི་འཇམ་དཔལ་སྒྱུ་འཕྲུལ་དྲ་བ་ཆེ་འཇམ་དཔལ་མཚན་བརྗོད་ཀྱི་ནང་ན་ལུང་གིས་ཟིན་ད་ཡོད་ནི་གེ་སར་ནི་ལུང་ཟིན་གྱི་སྐྱེས་བུ། སངས་རྒྱས་ཀྱི་ལུང་ཟིན་གྱི་སྐྱེས་བུ་རེད། དེ་སྔོན་གྱི་དུས་སུ་ཚངས་པ་ལྷ་ཡི་མེ་ཏོག་གི་རྣམ་རོལ་རེད། གུ་རུ་པདྨ་འབྱུང་གནས་ཀྱི་ཐུགས་སྤྲུལ་རེད། མ་འོངས་ན་རིགས་ལྡན་དྲག་པོ་འཁོར་ལོ་ཅན་རེད། དེ་དག་ཐམས་ཅད་ངས་རང་རེད་བརྩིས་ནི་མ་རེད། ཡི་གེའི་ནང་ན་རེད་བརྩིས་དང་ཡོད་གི། བླ་མ་ཐམས་ཅད་ཀྱི་རེད་བརྩིས་དང་ཡོད་གི། མཁས་དབང་ས་འདིར་གནམ་འདིར་ཐམས་ཅད་ཀྱི་རེད་བརྩིས་དང་ཡོད་གི། ཡིན་ན་ང་ཚོ་ཐམས་ཅད་ལ་མཁོ་རྒྱུ་རེད། ང་ཚོ་ཐམས་ཅད་ལ་གོ་ཆོད་རྒྱུ་རེད། རྒྱུ་མཚན་དེའི་དབང་གིས་ཁྱེད་རྣམ་པས་ཀྱང་དེ་ལ་སོང་ཅིག་ཞབས་འདེགས་དང་ད་ཆི་ཟིག་དགོས་ན་དགོས་སུ་དྲི་གཞི་ཅུང་ཟད་རེ་བྱས་ནས་མ་འཆུག་ང་རང་ཉིད་ཀྱི་ངོས་འཛིན།